བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ང་ཚོའི་སློབ་ཚན་འདི་འདི་ཡིན་པ། སྡེ་པ། སྡེ་པ་བདུན་དང་ཕྱེད་ཀའི་ནང་ལོགས་ནས་ངོ་སྤྲོད་ཞུ་ཡ་དེ་རེད་བ། ད་དེ་རིང་ང་ཚོ་སྡེ་པ་བཞི་པ་དེ་ཆགས་བསྡད་ཡོད་རེད་བ། པ་སྡེ་འདི་དང་ཨ་ནི་ཙ་སྡེ་ངོ་སྤྲོད་ཞུ་ཡ་རེད། དེ་འདི་ངས་འདི་ཨ་ནི་ཀ་སྡེ་དང་ཏ་སྡེ་པ་སྡེ་དེ་ཚོ་ཚང་མ་ངོ་སྤྲོད་ཟིན་པ་བྱེད། ད་དེ་རིང་ང་ཚོ་ག་རེ་པ་སྡེ་རེད་བ། པ་གི་སྡེ་ཚན་འདི་ནང་ལོགས་ནས་ཨ་ནི་དེ་ཚོ་ལ་ཡ་དོན་དག་དང་དེ་འདྲའི་ག་འདྲ་སྦྱར་གྱིན་པའི་ཚིག་གྲུབ་ག་འདྲ་གསུངས་པའི་ལབ་པ་ཡིན་ན། ད་དང་པོ་པ་སྡེ་རེད་བ། པ་ལ་ཡ་དེ་ལ་པ་ཕ། པ་ཕ་པ་ཕ། པ་ཕ་ལ་དེ་ཙམ་པ་ལ། ཨ་ནི་པ་དང་ཕ་རེད་བ། པ་ཕ་ཟེར། པ་ཕ་ལབ་ན། པ་ཁོ་རང་ག་རེ་རེད་ལབ་ན་སྡེ་ཚན་བཞི་པའི་ནང་ནས་དང་པོ་དེ་བྱས། གསལ་བྱེད་30འི་ནང་ནས་ཡི་གེ་13དེ་ཆགས་བསྡད་ཡོད་རེད་བ། ད་པ་ཕ་ལབ་ཡ་དེ་ག་རེ་རེད་ལབ་ན་པ་ཕ་དེ་ཨ་ནི་ང་རང་ཚོའི་ཕ་མ་ལ་པ་ཕ། པ་ཕ་པ་ཕ་རེད་དོ། པ་པ་ར་ལ་པ་ཕ་རེད་དོ། དེ་ནས་པ་ཏྲ། པ་བྱས་ཏ་ལོག་ཏྲ། པ་ཏྲ། རི་མོ་ཞིག་གི་མཚོན་དོན་རེད་བ། པ་ཏྲ། དེ་ནས་པ་སངས། པ་ས་ང་ས་སངས། པ་སངས་ལབ་ན་ག་རེ། རེས་གཟའ་བདུན་ཡོད་རེད་བ། ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་ལབ་ནི། ད་གཟའ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་ལབ་ནི། སྤེན་པ་ལབ་ནི་རེད་བ། བྱས་ཙང་རེས་གཟའ་བདུན་གྱི་ནང་ལོགས་ནས་ཨ་ནི་རེས་གཟའ་ལྔ་པ་དེ་གཟའ་པ་སངས་ལབ་རེད་བ། པ་སངས། ད་ནམ་རྒྱུན་ང་ཚོ་གི་ཁ་རྒྱུན་ལ་ག་རེ་ཡོད་རེད་ལབ་ན། པ་སངས་བྱ་བ་ཀུན་ལ་བཟང་། གཟའ་པ་སངས་ལ་ལས་ཀ་ག་རེ་བྱེད་པ་ཡིན་ནའི་དཔེ་ཡག་པོ་དང་ཡག་པོ་འགྲུབ་ཀྱི་རེད། བཟང་པོ་ཡོང་གི་རེད་ལབ་ཀྱི་རེད་བ། ད་དེ་ཁ་རྒྱུན་རང་རེད། པ་སངས་བྱ་བ་ཀུན་ལ་བཟང་ཟེར་ནས། དེ་ནས་ཕ། ཕ་མ་ཕ་མ་བ། ཕ་མ་ལབ་ན་ཕ་དང་མ། པ་ཕ་དང་ཨ་མ་གཉིས་ཀ་གི་བསྡུས་མིང་ལ་བསྡུས་བཞག་ན། ཕ་མ་ཟེར་ནས། མར་ཁ་བཀྲམ་པ་ན་པཱ་ལགས་དང་ཨ་མ་ལགས་ཟེར་བ། ད་པཱ་ལགས་དང་ཨ་མ་ལགས་གཉིས་ཆ་གི་མིང་རྒྱ་བསྡུས་བྱས་ན་ཕ་མ་ཟེར་བ། ཕ་གི། སོ་སོ་ལས་ཐག་རིང་བ་ཡོད་ན་ཕ་གི། རང་ཉིད་ལས་ཐག་རིང་བ་ཞིག་ཡོད་པ་ཟེར་བ། ཕ་གི་ལུང་པ་ལབ་ཀྱི་རེད་བ། དེ་སྔོན་མ་ཕ་གི་ལུང་པ་དེ་ལྟ་ད་ལབ་ཀྱི། ཕ་གི་ཟེར་ན་སོ་སོ་ལས་ཐག་རིང་བ་ཡོད་པ་རེད་བ། ཕ་བོང་ལབ་ན་རྡོ་ཆེན་པོ་དེ་འདྲ་ལ་ཕ་བོང་ལབ་ཀྱི་རེད་བ། རྡོ་ཆེན་པོ་ལ་ཨ་ནི་ཕ་བོང་ཟེར། རྡོ་ཕ་བོང་གཤགས་ནས། རྡོ་ཕ་བོང་གཤགས་ནས་ལབ་པ་ཡིན་ན། རྡོ་ཕ་བོང་རྡོ་ཆེན་པོ་འདི་རེད་བ། ཨ་ནི་མར་གཤགས་པ་ཡིན་ན་ཟེར་བ། ཁ་སྤྲད་པ་ན། ཁ་སྤྲད་པ་ན་ག་རེ་ཟེར་གི་རེད་ན། ཁང་པ་རྩིག་ཡ་ལ་ཨ་ནི་རྩིག་ཡ་གི་རྡོ་དེ་འདྲ་འདུག་བ། འོ་དེ་འདྲ་ལ་ཡ་བཟོ་ཡ་ལ་ཕན་ཐོགས་ཀྱི་རེད། ཁང་པ་བཟོ་ཡ་ལ་ཕན་ཐོགས། ལྕགས་ནི་རེད་བ། རྩིག་རྡོ། འདི་རྩིག་རྡོ་ལབ་ཀྱི་རེད་བ། ཁང་པ་བཟོ་ཡ་གི་རྡོ་དེ་ལ་རྩིག་རྡོ། འོ་རྩིག་རྡོ་དེ་ག་ནས་སླེབས་ལབ་ན་རྡོ་ཆེན་པོ་ནས་སླེབས་དགོས་རེད་བ། རྡོ་ཆུང་ཆུང་དེ་འདྲ་ནས་ཁང་པ་རྩིག་རྒྱག་ཐུབ་མ་རེད་བ། འོ་འདུག་སེ་ད་རྡོ་ཆེན་པོ་ལ་ཕ་བོང་ལབ་པ་རེད། ད་བ་རེད། ད་བ་དེ་ག་རེ། གསལ་བྱེད་30འི་ནང་ནས་ཡི་གེ་15ཆགས་ཀྱི་ཡོད་རེད། སྡེ་ཚན་བཞི་པའི་ནང་ལོགས་ནས་གསུམ་པ་རེད་བ། བ། གསལ་བྱེད་30འི་ནང་ནས་ཡི་གེ་15དེ་རེད་ལོ། བ་ཕྱུགས་ལབ་ན་ག་རེ། བ་ཕྱུགས་ལབ་ན་ང་རང་ཚོའི་སྒོ་ཟོག་རེད། སྒོ་ཟོག་ལབ་ན་ཨ་ནི་སོ་སོ་གི་ནང་ལ་ཉར་ཡ་བ། སྒོ་ཕྱུགས་སེམས་ཅན་ཡིན་པ་རེད་བ། འོ་དེ་འདྲའི་གི་སྤྱི་མིང་། བ་ལང་བ་ལང་ལབ་པ་ད། སྤྱིར་བཏང་བ་ལང་བ་ལང་ལབ་འདུག་བ། བ་ལང་སྤྱི་མིང་ལ་བ་ཕྱུགས་ལབ་པ། ད་སྤྱིར་བཏང་ང་ཚོ་བ་ལང་ལབ་པ་ད། བ་ལང་ང་ལང་བ་ལང་ལབ་འདུག་བ། ད་བ་ལང་ཚང་མ་ལ་བ་ཕྱུགས་ཟེར་བ། འོ་སྤྱི་མིང་རེད་རེད་བ། བ་ཕྱུགས་ལབ་ན་སྤྱི་མིང་རེད། བ་ཕྱུགས་བ་ལང་ཚང་མ་གི་སྤྱི་མིང་ལ་བ་ཕྱུགས་རེད་བ། བ་དན་ལབ་ན་མཆོད་རྫས་ཀྱི་བྱེ་བྲག་རེད་བ། དར་ཆ་ཞིག་རེད་བ། མཆོད་རྫས་ཀྱི་བྱེ་བྲག་ཞིག་རེད་ད། མཆོད་པའི་རྫས་ཤིག་རེད། ད་འདི་སྐབས་སུ་ལ་བ་དན་སྐབས་སུ་ལ་ཨ་ནི་དར་ལྕོག་བཙུགས་ས་ཡོད་མ་རེད། སྦྱར་ཏོག་བཙུགས་ཆོག་གི་མ་རེད་ལབ་ཀྱི་རེད་བ། འོ་ད་འདི་རེད་བ་དན་ལབ། ད་མ། པ་ཕ་ཕ་མ་རེད་བ། མ་ནི་གསལ་བྱེད་30འི་ཡི་གེ་16རེད་བ། མ་ཁོམ་ལབ་ན་ག་རེ། མ་ཁ་ན་རོ་ཁོ་མ་ཁོམ། མ་ཁོམ་ལབ་པས་ན་མི་དལ་རེད་བ། མི་དལ་བའི་དོན། མི་དལ་བའི་དོན་མ་རེད་ད། མི་དལ་བའི་དོན། མི་དལ་བའི་དོན་ནང་ག་ལོ། མི་དེ་ལ་ཡ་དལ་ཡག་གི་དུས་ཚོད་བཅད་མེད། གཅིག་འགྲོ་འགྲོ་བ་གཅིག་བྱེད་བྱེད་པ་ལས་ཀ་གཅིག་བྱེད་བྱེད་པ་ཡང་མིན་གཅིག་འགྲོ་འགྲོ་བ་དེ་ཁོ་དེ་ཁྱོན་ནས་ཁོ་ཚང་ངལ་གསོ་རྒྱག་ཡག་གི་དུས་ཚོད་བཅད་མེད་རྒྱུ་དེ་ལ་ག་རེ། མི་དལ་བ་ཟེར། མི་དལ་བ་ལ་ཁོམ་ཡག་མེད་རྒྱུ། ད་ང་ཁོམ་ས་མ་རེད། སྐུ་ང་ལས་ཀ་དཔེ་མང་པོ་ཡོད། གཅིག་བྱེད་གཅིག་གཅིག་བྱེད་གཅིག་ཡོད། ང་ཁོམ་ས་མ་རེད་ཟེར་བ། འོ་དེ་མ་ཁོམ་ཟེར། མ་མ་ལབ་ན། མ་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 ལབ་ན་བྱིས་པའི་གཉོར་མཁན་བུད་མེད་ཀྱི་མིང་ཟེར་འདུག་བ། དེ་དང་སྤུ་གུ་ཆུང་ཆུང་ཉར་མཁན་དེ་འདྲ་ལ་མ་མ་ལབ་པ་རེད། ད་འདི་ག་རེ་མ་མ་འདི་ག་རེ་ལབ་ན། སོ་སོ་གི་སྤུ་གུ་དངོས་གནས་སྤུ་གུ་འདི་ཨ་མ་དངོས་གནས་ང་རེད་པས་རེད་པས་ལབ་ན་མ་རེད་རེད་བ། མི་གཞན་པ་གིས་སྤུ་གུ་ཉར་ནས་བསྡད་མཁན་ཅིག་རེད་བ། སྤུ་གུ་ཆུང་ཆུང་འདི་ལ་ཉར་ནས་བསྡད་མཁན་ཅིག་རེད་བ། འོ་འདི་ལ་ཡ་མ་མ་ལབ་རེད་བ། ད་པ་སྡེ་རྫོགས་རེད། པ་སྡེ་རྗེས་ལ་ད་ཙ་སྡེ་སླེབས་རེད་བ། ཙ་སྡེ་ནང་ལ་ནི་ཙ་ཚ་ཛ་ཝ་བཞི་དེ་ཙ་སྡེ་ཁོངས་གཏོགས་རེད་བ། ཙ་སྡེ་ལ་བཞི་ བྲིས་ཡོད་བ། ཙ་ཚ་ཛ་ཝ་འདི་བཞི་དེ་རེད་བ། ད་དང་པོ་དེ་ཙ། ཙ་ནང་ལོགས་ལ་སྡེ་པ་ལྔ་པའི་དང་པོ་དང་གསལ་བྱེད་སུམ་ཅུའི་ཡི་གེ་ནང་ནས་17། 17་རེད་བ། ད་17་17་རེད་དོ། ད་ཡོངས་གྲགས་ལ་17་རེད། ད་ཙ་རི་ལབ་ན་གནས་རི་གྲགས་ཅན་ཞིག་གི་མིང་རེད། ད་ཀློ་ཡུལ་གྱི་གནས་རི་གྲགས་ཅན་ཞིག་གི་མིང་། རི་སྐད་གྲགས་ཆེན་པོ་ཅིག་རི་དེ་ལ་ཡང་མི་ཚང་མས་ཀྱི་གནས་སྐོར་ས་རེད་བ། གནས་མཇལ་བྱེད་ས་དེ་འདྲའི་གི་རི་ཅིག་ཙ་རི་ལ། ཙག་སྒྲ། ཙག་སྒྲ་ལབ་ན་ཙག་ལབ་དེ་ག་ལ་སྔོན་ཆད་སྒྲ་ཁོ་རང་རེད། སྐད་རང་རེད་ཙག་ལབ་ནས། ད་དེ་སྐད་དེ་ག་བ་འབྱུང་བ་ལབ་ན་མེ་གི་རྫས་རེད་བ། མུ་ཟི་རེད་བ། མུ་ཟི་དེ་མར་བརྡར་བ་ཡིན་ན་ཨ་ནི་ག་ཅིག་རེད། ཙག་སྒྲ་ཙག་ལབ་ནས་སྒྲ་ཐོན་གི་རེད་བ། དེ་ལ་ཡང་མིང་ཁོ་རང་ཙག་སྒྲ་ལབ་བཏགས་ཡོད་རེད། མུ་ཟི་དེ་གི་བརྡར་ནས་རེད་བ། སྒྲ་ཐོན་ཡོད་ཀྱི་རེད་བ། ཙག་སྒྲ་འོ་དེ་རེད། མེ་རྫས་མུ་ཟི་རེད་བ། འོ་དེ་མེ་རྫས་མུ་ཟི། མུ་ཟི་ལབ་ན་ཙག་སྒྲའི་གི་མགོ་དེ་ལ་ཡ་ཅིག་འདུག་བ། མེ་འབར་ཡག་རྫས་ཅིག་དེ་རྫས་དེ་བརྡར་བ་ཡིན་ན་མུ་ཟི་བརྡར་བ་ཡིན་ན་ཙག་ལབ་ཙག་སྒྲ་ཐོན་གི་རེད་བ། འོ་དེ་ཙག་སྒྲ་ཟེར། ད་ཚ། ཚ་ནང་ལོགས་ལ་གསལ་བྱེད་སུམ་ཅུ་ནང་ཡི་གེ་18་དེ་རེད་བ། 18་དེ་བྱས། ཨ་ནི་ཚ་བ། ཚ་བ། ཚ་བ། ཚ་བ་ལབ་ན་ཉི་མ་ཧ་ཅང་ཚ་བོ་ཚ་དྲོད་ཆེན་པོ་ཡོད་དེ་ལ་ཚ་བ་གཅིག་འདི་རེད་བ། གཅིག་མགོ་ན་ཞི་སྨན་རྒྱག་དེ་འདྲ་བྱས་ནས་ཡང་གཟུགས་པོ་ཚ་བ་འབར་ལས་སོ། འོ་ད་འདི་ཚ་བའི་ལ་དོན་དག་གཉིས་འདུག་ད། ད་ཡིན་ད་ལྟ་འདི་ནང་ལོགས་ལ་ག་རེ་ཉི་མ་ཧ་ཅང་ཚ་བོ་སྟོན་འདི་མགྱོགས་ཀྱི་འདི་ལ་ཚ་བ་ཟེར་བ་རེད་བ། ད་འདི་ཅི་ལ་ཚང་མ། ཚང་ང་ཚང་མ་ཚང་མ་ཚང་མ་ལ་ཡོངས་སུ་རྫོགས་པ། ཡོངས་སུ་རྫོགས་པ་ཟེར་མི་ཆ་ཚང་རེད་བ། ཚང་མ་ཟེར། ད་ཛ། ཛ་ཡི་ནང་ལོགས་ལ་གསལ་བྱེད་སུམ་ཅུའི་ཡི་གེ་ནང་ལོགས་ནས་19་ཆགས་པ་རེད། ཨ་ནི་རྫ་མ། ར་ཛ་ཛ་རྫ་མ། རྫ་མ་ལབ་ན་སྣོད་ཅིག་གི་བྱེ་བྲག་རེད་བ། བྱེ་བྲག་རེད། ད་སྣོད་ཅིག་གི་མིང་རེད། རྫ་མ། ཆུ་བླུགས་སའི་རྫ་མ་རེད་བ། འོ་རྫ་མ། མཛངས་མ་ལབ་ན་མ་འོ་མཛངས་ང་ས་མཛངས་མ། མཛངས་མ་ལབ་ན་མཛངས་པའི་ཡོན་ཏན་ཀུན་ཏུ་ལྡན་པ། ད་མཛངས་མ་ལབ་ན་ག་རེ་ལབ་དགོས་ལབ་ན་དེང་སང་ང་ཚོ་བོད་ཀྱི་མཛངས་མ་རེད་བ། མཛངས་མའི་འགྲན་བསྡུར། བོད་ཀྱི་བུད་མེད་མཛངས་མའི་འགྲན་བསྡུར། བུའི་མཛངས་པ་འགྲན་བསྡུར་དེ་ཡོད་ར། མཛངས་ལབ་ན་ཡོན་ཏན་ཚང་མ་ཚང་བསྡད་པ། སྤྱོད་པ་ཡོད་བསྡད་པ། སློབ་སྦྱོང་ཡོད་བསྡད་པ། མི་ལ་བསྟུན་སྟངས་ཡོད་བསྡད་པ། ད་གང་ཅི་ཚང་མ་ཚང་བསྡད་མཁན་ཅིག་ལ་མཛངས་པ་ཟེར། འོ་ད་དེ་ཚོ་ཚང་བསྡད་མཁན་གྱི་ཅིག་ལ་མཛངས་ལས་ལབ་ར། མཛངས་མ། འོ་དེ་འདྲ་ཅིག་ལ་མཛངས་མ་ལབ། མཛངས་མ་ལབ་ན་མཛེས་མ་མ་རེད་ད། མཛེས་མ་ལབ་ན་ཕྱིའི་གཟུགས་ཀྱི་རྣམ་པ་དེ་མཛེས་པོ་དང་སྙིང་རྗེ་པོ་ཡོད་ར། འོ་དེ་ལ་མཛེས་མ་ལབ་དེ་ར། མཛངས་མ་ལབ་ན་ཕྱིའི་གཟུགས་སྙིང་རྗེ་པོ་ཡོད་མ་ཟད། ནང་ལ། ནང་སེམས་ཀྱི་རེད་བ། ཨ་ནི་སྤྱོད་པ། ཀུན་སྤྱོད་རེད། ད་ནང་བཞིན་སློབ་སྦྱོང་རེད། དེ་ཚོ་གང་ནས་མི་ལ་བསྟུན་སྟངས་རེད། སྐད་ཆ་བཤད་སྟངས་རེད། ག་རེ་ནས་ཚང་མ་ཚང་ནས་དེ་ལ་ཡང་མཛངས་མ་ལབ། མཛེས་མ་དང་མཛངས་མ་གཉིས་ལ་ཁྱད་པར་ཡོད་རེད་ད། ད་ཝ། གསལ་བྱེད་ད་དེ་འདི་ད་སྡེ་པ། ཐ་མ་དེ་ར་ཝ་རེད། ཙ་དེ་གི་ཐ་མ་དེ་ཝ། བཞི་པ་དེ་ཝ། ཙ་ཚ་ཛ་ཝ་རེད་བ། ཝ་དེ་གསལ་བྱེད་སུམ་ཅུའི་ཡི་གེ་ནང་ནས་ཡི་གེ་20་ཐམ་པ་དེ་རེད། ད་ང་ཚོ་ཡི་གེ་ག་ཚོད་ལྷག་ཡོད་ལབ་ན་ཡི་གེ་10་ལྷག་ཡོད་རེད་བ། ད་ད་ལྟ་ཡི་གེ་20་དེ་མ་རྫོགས་རེད་བ། དེ་རིང་ད་ཡི་གེ་20་ནས་20་ཚང་མ་རྫོགས་པ་བྱས། ད་10་ལྷག་སྐྱོ་དེ་སང་ཉིན་གནངས་ཉིན་མ་ཐུག་ངོ་སྤྲོད་བྱས་བྱས་རེད་བ། ད་ཝ་མོ་དེ་སེམས་ཅན་ཞིག་གི་མིང་རེད། ཝ་མ་ན་རོ་མོ། ཝ་མོ་ལབ་ན་སེམས་ཅན་ཞིག་གི་མིང་རེད། ཝ་ཤ་ལབ་ན་ད་ཧ་གོ་རོ། ད་ཝ་ཤ་འོ་སིར་ཤ་ཝ་ཤ། ཝ་མོ་གི་པགས་པ་ལ་ཟེར་རྒྱུ་གི་བྱ་མོ་དེ་ལ་ཡ་ཝ་ཤ། བོད་ལ་ཝ་ཤ་མང་པོ་འབྱུང་དགོས་ལས། ང་ཚོ་སློབ་གྲྭ་འགྲོ་བས་ན་སློབ་གྲྭ་ལ་གཞས་སྣ་འཁྲབ་སྟོན་བྱེད་པའི་སྐབས་སུ་ཨ་ནི་ཝ་ཤ། མི་ཁམས་པའི་ཤེས་རབ་ཙམ་ལ་ཝ་ཤ་གྱོན་གྱི་འདུག་འོ་འདི་ལ་ཝ་ཤ་ཟེར། བྱས་ཙང་ད་རིང་གི་སློབ་ཚན་དེ་པ་སྡེ་དང་ཙ་སྡེ་རེད་རོ། པའི་ནང་ལོགས་ནས་པ་ཕ་བ་མ། ཙ་སྡེ་ནང་ལོགས་ནས་ཙ་ཚ་ཛ་ཝ། བྱས་ཙང་འདི་བཞི་བཞི་བྱས་པས་བརྒྱད་འདུག་བྱས་ཙང་ང་ཚོ་དེ་རིང་གི་ཡི་གེ་དེ་འདིར་ད་གསལ་བྱེད་སུམ་ཅུ་ནང་ནས་ཡི་གེ་20་ཐམ་པ་དེ་ནི་མར་མཚམས་བཞག་རེད། རེད་བ། སྡེ་ཚན་གྱི་བྱས་པ་ན་སྡེ་ཚན་དྲུག་པ་དེ་རེད་བ། འོ་འདུག་སེ་ཐུགས་རྗེ་གནང་། ཨ་ནི་ད་ག་རང་ཡིན། བཀའ་དྲིན་ཆེ།